གྲོགས་པོ་ཆུང་ཆུང་ལགས། དེ་རིང་ཨ་ཁུས་ཁྱེད་ཆོ་རླབས་ཆེན་གྱི་ཨ་མ་ཟེར་ནས་བྱིས་སྒྲུང་ཟིག་བཤད། ཚང་མས་གསལ་བོ་བྱས་ཉོན་ཨ། གྲོགས་པོ་ཆུང་ཆུང་རྣམ་པ། ང་མེ་གསོད་པ་བཀྲ་ཤིས་བསམ་གྲུབ་ཡིན། དེ་རིང་ངས་ཁྱེད་ཆོ་དོན་དངོས་བྱུང་ནོ་གི་སྒྲུང་ཟིག་བཤད། སྒྲུང་འདི་ང་རང་ཉིད་ཀྱིས་དངོས་སུ་མཐོང་ནི་ཡིན། ངུ་ཟོའི་ས་ཆ་ན་ནགས་ཚལ་ཧ་ཅང་ཡག་པ་ཡོད་ནི་རེད། ནགས་ཚལ་གྱི་དབུས་ན་ད་རུང་མཚེའུ་ཆུང་ཆུང་ར་ཡོད། ནགས་ཚལ་མྱི་གིས་བལྟས་ན་ཡག་ནི་མི་ཚད། མྱི་སོགས་སྲོག་ཆགས་རིགས་ག་ར་ཁོར་ཡུག་ག་ཕན་པ་ཆེ་པོ་ཡོད་ནི་རེད། གྲོགས་པོ་ཆུང་ཆུང་ཚོ། ནགས་ཚལ་ཡོད་ན་ཆུ་ལོག་ཡོང་ནི་མ་རེད། ནགས་ཚལ་ཡོད་ན་མཁའ་དབུགས་གཙང་མ་ར་ཡག་པ་ཡིན་ནི་རེད། ནགས་ཚལ་ནང་ན་ཤིང་སྡོང་ཆེ་པོ་མང་ང་ཡོད་ནི་རེད། ནགས་ཚལ་གྱི་ནང་ན་ད་རུང་གཅན་གཟན་ར་རི་དྭགས། བྱ་རིགས་མང་ང་ཡོད་ནི་རེད། སྔོ་ལྡུམ་ར་མེ་ཏོག་ར་ཞིག་མང་ནི་རེད། ཉི་མ་ཚ་བའི་སྐབས་ནགས་ཚལ་གྱི་ནང་ན་གྲིབ་མ་བསིལ་བོ་ཡོད་ནི་རེད། ད་རུང་ནགས་ཚལ་གྱི་ནང་ན་བཟའ་རུང་ནོ་གི་ལྡུམ་བུ་ར་མང་ང་ཡོད་ནི་རེད། ནགས་ཚལ་འདིའི་ནང་ན་བྱ་ཟིག་ཡོད་ཚིག་བྱ་དེ་གིས་ལོ་མ་གི་ནང་ང་ཚང་འཇམ་པོ་གི་དྲོན་པོ་གི་སྐྱིད་པོ་ཟིག་བཅོས་ནས། ནམ་ཉི་མ་ཟིག་ག་ཕྲུ་གུ་སྐྱེ་རྒྱུ་གྲ་སྒྲིག་ཡས་བསྡད་ཡོད་གི། དེ་ནས་ཡུན་རིང་བོ་ཟིག་མ་འགོར་ར་སྒོ་ང་བདུན་སྐྱེས་བཏང་ཟིག་བྱ་མ་གི་སེམས་པ་ཤིན་ཏུ་དགའ་ཡས། གང་ང་སོང་ན་ར་མྱིག་སྒོ་ང་རིགས་ཀ་ཡང་ཡང་ཤོར་ཡས་བསྡད་ཡོད་གི། ཕྲུ་གུ་རིགས་ཀ་སྒོ་ངའི་ནང་ནས་ནམ་ཟིག་ག་ཕྱིར་ར་ཐོན་ནས་ཡོང་ནས་ན། དེ་བསམ་མས་ཉི་མ་རེ་རེ་བཞིན་དུ་རེ་སྒུག་ཡས་བསྡད་ཡོད་གི། སྒོ་ང་རིགས་ཀ་གཤོག་པ་གི་འོག་ག་རུམ་མས་ལུས་དྲོད་གིས་གསོས། མྱིག་བཙུམ་མས་ཕྲུ་གུ་རིགས་ཀ་ཕྱིར་ར་ཐོན་དུས་ངི་མ་བུ་རིགས་ཀ་མཉམ་གི་སོང་ན། ཆི་མོ་ཟིག་སྐྱིད་ལ་འདོད་ལས། སེམས་ནང་ན་བརྗོད་མི་ཤེས་ནས་དགའ་བ་ཟིག་མྱོང་ངས་བསྡད་ཡོད་གི། ཕྲུ་གུ་རིགས་ཀ་ཕྱིར་བུད་ནི་ར་ཁ་ཟས་ཞིམ་པོ་བྱིན་ནས་གར་འགྱོ་གི་ས་ཁྲིད་ལས་འགྱོ། དཀའ་ཡས་འགྱོ་མི་ཐུབ་ནི་ཡོད་ན་རྒྱབ་བ་ཁུར་ར་འགྱོ། མདོར་ན། ཙི་གེ་ཟིག་ར་མི་འདྲིད་ནི་ཟིག་ཡེད་དགོ་གི་བསམ་མས་བསྡད་ཡོད་གི། ཉིན་ཚིག་ཟིག་ག་བྱ་མང་བོ་ཟིག་བྲེལ་འཚུབ་གི་ངང་ནས་ནམ་མཁའ་ན་སྐད་ཅོར་རྒྱག་བཞིན་འཕུར་རེ་བསྡད་ཡོད་གི། ཆི་ཟིག་གི་ཆེད་ལ་འཕུར་གོ་ནི་ན། ཆི་ཟིག་ཡིན་འདུག་ཅིག་བལྟས་རེ། རྒྱང་རིང་བོ་གི་ས་ཆ་ན་ནགས་ཚལ་ལ་མེ་འབར་རེ། མེ་ལྕེ་ཟོ་དམར་ལམ་ལམ་ཡེད་གོ་ནོ་རིག་གིན་འདུག་སྐྲག་ནི་དག་གི་ལ་སྐད་བརྒྱབ་ཟིག་ཙི་གེ་ཟིག་གི་མེ་ཇེ་ཆེ་ཇེ་ཆེ་བུད་ཐལ། དུ་བ་གིས་རི་ལུང་གང་ཐལ། དུ་བ་གིས་ནམ་མཁའ་ར་གང་ཐལ། ངུ་ཟོ་མེ་གསོད་རུ་ཁག་གི་མྱི་རིགས་ཀ་དཔའ་བོ་རྐྱང་རྐྱང་ཡིན་ནི་རེད། མེ་དོང་ང་མཆོང་ངས་མེ་བསད་ལ། རེད་དྲ་མེ་ཇེ་ཆེ་ར་ཇེ་ཆེ་རེད། བྱ་ཆེ་པོ་རིགས་ཀ་ར་སྐྲག་གོ་གི། རེད་དྲ་ཙི་གེ་ཟིག་ཐེ་ཚོམ་ཡས་ནས་མ་བྲོས་ན་ཨེ་སྐྱོ་ན་བསམ་མ། ནགས་ཚལ་གི་ནང་ང་དུ་བ་གིས་ཁྱབ་ཐལ། བྱ་ཆུང་ཆུང་ཚང་མ་ཤིན་ཏུ་སྐྲག་གོ་གི། འཕུར་ནི་ལྕེབ་ནི་ཡས་བྲོས་འགྱོ་གོ་གི། རི་དྭགས་ཆེ་ཆུང་ཚང་མ་བྲོས་ཐལ། དེའི་སྐབས་ན་བྱ་ཆེ་པོ་རིགས་ཀ་ར་བྲོས་ཐལ། མདོར་ན་མི་འབྲོ་མཁན་གཅིག་ར་མེད་གི། འབྲོ་ཐུབ་ཚད་གོ་བྲོས་ཐལ། མེ་ཆེ་པོ་ཉེ་ས་ཐོན་ཐལ། གང་ཡིན་སོ་དུ་བ་གིས་ཁྱབ་ཐལ། གྲོགས་པོ་ཚང་མ་བྲོས་ཚར་ཐལ། བྱ་མ་གིས་ད་འབྲོ་བསམ་མས་ཧར་ར་གཅིག་བརྒྱུགས་ཐལ། བྲོས་ན་སྒོ་ང་རིགས་ཀ་ཚིག་འགྱོ་གི་མོ། རང་གིས་ཐར་ནོ་གིས་མི་ཕན་གི་བསམ་མས་ཕྱིར་ར་སྒོ་ང་རིགས་ཀའི་རྩིབ་བ་ཐོན་ཐལ། ཕྲུ་གུ་རིགས་ཀ་སེམས་འཁོར་རེ་སེམས་སྡུག་གིས་མྱིག་ཆུ་ཤོར་ཐལ། ཐེ་ཚོམ་མེད་ལ་སྒོ་ང་རིགས་ཀའི་སྟེང་ནས་ཉལ་བཏང་ཐལ། ལུས་སྲོག་བློས་གཏོང་རྒྱུ་གི་སེམས་ཐག་བཅད་ལས། རང་གི་ལུས་ར་སྲོག་གིས་ཕྲུ་གུ་རིགས་ཀ་སྲུང་ངས་བསྡད་ཡོད་གི། མྱིག་གཉིས་ཀ་བཙུམ་མས། མེ་ཆེན་པོ་གི་ཚ་བ་བཟོད་བསྲན་ཡས་ནས། ཕྲུ་གུ་རིགས་ཀ་སྐྱོབ་རྒྱུའི་ཆེད་ལ། ལུས་སྲོག་ག་ཕངས་པ་མེད། ཤ་རུས་ཀྱིས་མེ་ལྕེ་བཀག་ཚེ་སྲོག་གི་རིན་པ་འཇལ། གསོན་ཡུལ་དུ་བྱ་ཕྲུག་འགྱོ། ཤི་ཡུལ་ལ་རང་གིས་འགྱོ། ཐམས་ཅད་ནས་ཐམས་ཅད་བྱ་ཕྲུག་གི་ཕྱིར་དུ་གཏོང་། འདི་ནི་ཨ་མ་རེད། ཨ་མའི་བརྩེ་བ་རེད། འདི་ལས་ལྷག་པའི་བརྩེ་བ་འཇིག་རྟེན་འདི་ན་མེད། རླབས་ཆེན་གྱི་ཨ་མ། འདི་ཡན་གྱི་རླབས་ཆེན་འཇིག་རྟེན་འདི་ན་མེད། རི་མགོ་གི་མེ་འབར་མཚམས་ཆད་ཐལ། སྲོག་ཆགས་ར་རྩི་ཤིང་མང་བོ་ཚིག་གི་བསྡད་ཡོད་གི། རང་བྱུང་ཁམས་མ་གནོད་པ་ཚབས་ཆེན་ཐེབས་སོང་ནི་རེད། ངུ་ཟོ་མེ་གསོད་རུ་ཁག་ཕྱིར་ར་སོང་ང་། ངུ་ཟོ་མེ་གསོད་མི་སྣ་རུ་ཀ་ངལ་དུབ་ཐང་ཆད་གི་སོང་ང་། སྲོག་ཆགས་མང་བོ་ཚིག་གི་བསྡད་ཡོད་ནོ་རེད་ག། བྱ་ཟིག་གི་ལུས་ཚང་མ་མེས་ཚིག་ན་ར། ད་རུང་ས་མ་འགྱེལ་ལ་ཙོག་ཙོག་ཡེ་ནས་བསྡད་ཡོད་གི། ངུ་ཟོ་མེ་གསོད་མི་སྣ་རུ་ཀས་ངོ་མ་དེ་སྙིང་རྗེ་ཟིག་སྐྱེས་ཐལ། ལག་ག་བླངས་ངེ་ཅིག་བལྟས་རེས། ངུ་ཟོ་ཧ་ལས་སོང་ཧང་སངས་སོང་། ཕྲུ་གུ་རུ་ཀ་སྐྱོབ་རྒྱུའི་ཆེད་ལ་རང་གི་ལུས་མེས་ཚིག་གི་བཞག་ནོ་ཤེས་སོང་ང་། སྒོ་ང་རུ་ཀ་སྐྱོན་ཅང་ར་བྱུང་མེད་གི། ཉམ་ཆུང་གི་ཨ་མ། རླབས་ཆེན་གྱི་བྱམས་བརྩེ། གནས་ཚུལ་འདི་རིགས་ཀྱིས་ངུ་ཟོ་མེ་གསོད་ཀྱི་མྱི་སྣ་རུ་ཀ་སེམས་འགུལ་ཧ་ཅང་ཆེན་པོ་ཐེབས་ཐལ། མྱིག་ཆུ་དབང་མེད་དུ་ཤོར་ཐལ། ངུ་ཟོ་མེ་གསོད་མི་སྣ་རུ་ཀས་མྱིག་ཆུ་གཏོང་ཞོར་ར་རླབས་ཆེན་གྱི་ཨ་མའི་བརྩེ་བ་དེ་སྙིང་ཐག་པ་ནས་གུས་འདུད་ཞུས་ཡ། ངུ་ཟོས་ས་དོང་ཟིག་བརྐོས་ནས་བྱ་མ་གི་ཕུང་བོ་ས་འོག་བཅུག་བཏང་ང་། བདེ་བར་གཟིམ། ངུ་ཟོ་སླར་ཡང་ཁྱོད་ལྟ་གི་ཡོང་ང་། ངེས་པར་དུ་ཡོང་ང་། དེ་ཟེ་བཤད་ལ། ཕུང་བོ་གི་ཐོག་ས་སྤུངས་ངེ་མཐའ་ཁ་རྡོ་གིས་བསྐོར་རེ། ས་ཕུང་གི་སྟེང་ང་མི་ནོར་བའི་རྟགས་ཟིག་བཞག་གེ། སྒོ་ང་རུ་ཀ་ཁྱིམ་མ་ཁྱེར་རེ་ཁྱིམ་བྱ་གསོ་གི་བཞག་ན་བྱ་ཕྲུག་གསོན་པོ་ཡོང་རྒྱུ་རེད། བྱ་ཕྲུག་གསོན་པོ་ལོངས་ན་ཨ་མའི་རེ་བ་འགྲུབ་སོང་ནི་རེད། རླབས་ཆེན་གྱི་ཨ་མ་གི་རེ་འདུན་གྱི་ཆེད་ལ་ངུ་ཟོས་སྒོ་ང་ཚང་དང་བཅས་པ་ཁྱེར་རེ་སོང་ང་། སྒོ་ང་དེར་ཀ་ཁྱིམ་མ་ཁྱེར་རེ་ཁྱིམ་བྱ་གི་སྒོ་ང་ར་མཉམ་གི་བཞག་གེ་ཁྱིམ་བྱ་གསོ་གི་བཞག་བཏང་ང་། ཁྱིམ་བྱ་གིས་རང་གི་སྒོ་ང་ར་མཉམ་གི་རུམ་མེ་མཉམ་གི་གསོས་ནི་རེད། ཨ་མ་མེད་པའི་སྒོ་ང་རུ་ཀས་ར་ཨ་མ་གསར་བ་ཟིག་རྙེད་བཏང་ནི་རེད། ངུ་ཟོ་མེ་གསོད་མི་སྣ་རུ་ཀས་ཨ་མའི་བརྩེ་བ་དེ་རིགས་ཀྱིས་རང་གི་ཨ་མ་གི་དྲིན་ལྷག་པར་དུ་ཤེས་ཐལ། ཨ་མའི་བྱམས་བརྩེ་ལས་ལྷག་པའི་བྱམས་བརྩེ་ཟིག་གང་ནའང་མེད་ནོ་ཤེས་ཐལ། ཨ་མའི་བྱམས་བརྩེ་འཇིག་རྟེན་འདི་ན་ཆེས་རླབས་ཆེ་བའི་བྱམས་བརྩེ་ཡིན་ནོ་ཤེས་ཐལ། ཨ་མའི་དྲིན་ལན་འཇལ་བའི་ཕྱིར་དུ་ཨ་མ་ཞབས་ཏོག་སྒྲུབ་པ། ཨ་མ་ཡོད་ན་ཁྱིམ་ཡོད་ལ། ཨ་མ་ཡོད་ན་བདེ་སྐྱིད་ཡོད། ཨ་མ་ལ་ཞབས་ཏོག་སྒྲུབ་པ་ནི་རང་གི་བདེ་སྐྱིད་ཡིན་པ་དང་རང་གི་བསོད་ནམས་ཡིན་ནོ་ཤེས་ཐལ། ཁྱིམ་བྱ་གིས་གསོས་ནོ་སྒོ་ང་རུ་ཀ་ཁ་གད་ཐལ། བྱ་མ་གི་ཕྲུ་གུ་རུ་ཀ་ར་བྱས་བུད་བཏང་ནི་རེད། ངུ་ཟོ་མེ་གསོད་མི་སྣ་རུ་ཀ་ཞིག་དགའ་ཡི་དགའ་ནི་དག་གི་ལ་ཐལ་མོ་བརྡབས་པ། བྱ་ཕྲུག་རུ་ཀ་རིམ་གྱིས་ཇེ་ཆེ་ཇེ་ཆེ་རེད། ངུ་ཟོས་ཉིན་རེ་བཞིན་དུ་བྱ་ཕྲུག་རུ་ཀ་བལྟས་ཡ། བྱ་ཕྲུག་རུ་ཀ་རེམ་མ་ལག་ཆགས་རྒྱུ་རེ་བ་ཡེ་ཡ། བྱ་ཕྲུག་རུ་ཀ་ཙི་གེ་ཟིག་ཆེ་པོ་གི་ལོག་ཐལ། རང་ཁ་རང་གིས་གསོ་གི། རང་མགོ་རང་གིས་ཐོན་གི། ཁྱིམ་བྱའི་ཕྲུ་གུ་རྣམས་དང་ཁུ་ཟོ་ཞིག་མཐུན་གི། ངུ་ཟོས་བྱ་ཕྲུག་རུ་ཀ་ནགས་ནང་དུ་སྐྱེ་རྒྱུའི་གྲ་སྒྲིག་ཡེ། ཁྱིམ་བྱ་གི་ཨ་མ་གིས་ཤེས་ནས་གཏོང་མི་བྲ་གི། ཁྱིམ་བྱའི་ཕྲུ་གུ་རུ་ཀ་ར་སེམས་སྡུག་གོ་གི། ངུ་ཟོས་བྱ་ཕྲུག་རུ་ཀ་ནགས་ནང་ང་ཁྱེར་རེ་བུད་སོང་ང་། རླབས་ཆེན་གི་ཨ་མ་དེ་མྱི་རུ་ཀས་ནམ་ཡང་མི་བརྗེད་རྒྱུའི་ཆེད་ལ་དྲན་རྟེན་གི་རྡོ་རིང་ཟིག་བརྩིགས་བཏང་ང་། ཉེ་འཁོར་ར་ཤིང་སྡོང་ཁ་ཤས་ར་བཙུགས་ཡོད། བྱ་ཕྲུག་རུ་ཀ་ཨ་མའི་དྲུང་ང་བཞག་བཏང་ང་། ཨ་མའི་མ་བུ་མཉམ་འཛོམས་གི་རེ་བ་དེ་དེ་རིང་ད་མངོན་འགྱུར་ཡེ་བཏང་ནི་རེད། ལོ་ཁ་ཤས་གི་གཞུག་ནས་བྱ་ཕྲུག་རུ་ཀ་བྱ་ཆེ་པོ་གི་ལོག་ཡེ་བསྡད་ཡོད་གི། དེ་མི་ཚད་ཨ་མ་གི་ལོག་ཡེ་བསྡད་ཡོད་གི། ཁུར་ཟོས་རང་གི་ཕྲུ་གུ་ཁྲིད་ལས་ཁུར་ཟོའི་ཨ་མ་གི་ཉེ་འཁོར་ན་འཚོ་བ་རོལ་ལས་བསྡད་ཡོད་གི། ལོ་མང་ང་ཟིག་སོང་ནོའི་གཞུག་ནས་རྩི་ཤིང་རུ་ཀ་སླར་ཡང་སྔོན་བཞིན་དུ་རྒྱས། སྲོག་ཆགས་མང་ང་ཟིག་གར་སོང་ཆ་མེད་དུ་གྱུར་སོང་ཟིག། རེད་དྲ། ཨ་མའི་བརྩེ་བ་དེ་ནགས་གསེབ་འདི་ན་ནམ་ཡང་ནུབ་པ་མེད། མེས་ཀྱང་འཇིག་མི་ཐུབ་ན་ཆར་བ་དང་རླུང་གིས་འཇིག་པ་ནི་དེ་བས་ཀྱང་ག་ལ་ཐུབ། ཨ་མའི་དྲིན་ནི་ནམ་ཡང་བརྗོད་པར་དཀའ། ཨ་མའི་དྲིན་ལན་ནི་ནམ་ཡང་འཇལ་བར་དཀའ། གྲོགས་པོ་ཆུང་ཆུང་ཚོ། དྲིན་ཆེན་ཕ་མའི་བྱམས་བརྩེ་ནི་ནམ་ཡང་མི་བརྗེད་སེམས་ལ་བཟུང་། བྱམས་བརྩེའི་དྲིན་ལན་གཞལ་བའི་ཕྱིར། ལུས་ངག་ཡིད་ཀྱིས་ཞབས་ཏོག་བསྒྲུབ།